རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་དེ་རིང་ངས་རྣམ་པ་ཚོ་ལ་ངོ་སྤྲོད་བྱེད་བཞིན་པའི་དཔེ་དེབ་དེ་ག་རེ་ཡིན་ཞུས་པ་ཡིན་ན། ཨ་ནི་ཐག་རིང་གི་སྦྲ་ནག་ཞེས་པའི་དཔེ་དེབ་དེ་ཡིན། ཨ་ནི་ཐག་རིང་གི་སྦྲ་ནག་ཞེས་པའི་དཔེ་དེབ་དེ་ཡིན་པ་ཡིན་ན་བརྩམས་སྒྲུང་གི་དཔེ་དེབ་ཅིག་རེད། ཨ་ནི་ད་ནང་བཞིན་བརྩམས་སྒྲུང་གི་དཔེ་དེབ་དེ་ཡིན་པ་ཡིན་ན་ང་རང་ཚོ་བོད་ནང་གི་ཨ་ནི་རྩོམ་པ་པོ་བསྟན་པ་ཡར་རྒྱས་ལགས་ཀྱིས་ཁོ་རང་གིས་བརྩམས་གནང་བའི་བརྩམས་སྒྲུང་ད་བོད་ནང་གི་བརྩམས་སྒྲུང་རིང་ཤོས་ཀྱི་གྲས་ཅིག་རེད། ད་ལྟ་ངའི་ལག་པ་ལ་ཡོད་བཞིན་པའི་དཔེ་དེབ་དེ་ཡིན་པ་ཡིན་ན། ཨ་ནི་ད་ལྟ་ང་རང་ཚོ་ས་རཱ་བོད་ཀྱི་དཔེ་སྐྲུན་ཁང་གིས་དཔེ་སྐྲུན་བྱས་བཞག་པ་ཞིག་རེད། དེ་ལ་ཡིན་པ་ཡིན་ན་སྟོད་ཆ་སྨད་ཆ་གཉིས་ཀྱིས་གྲུབ་བཞིན་པའི་དཔེ་དེབ་ཅིག་ཡིན། ཨ་ནི་ངའི་ལག་པ་ལ་ཡོད་པ་དེ་ད་ལྟ་སྟོད་ཆ་གི་དཔེ་དེབ་དེ་ཡིན། ཨ་ནི་འདི་ནང་ལ་ཡིན་པ་ཤོག་གྲངས་ཆ་ནས་ཆ་བཞག་པ་ཡིན་ན་ཤོག་གྲངས་234གི་ཤོག་གྲུབ་བཞག་པའི་ཨ་ནི་དེ་འདྲའི་གི་དཔེ་དེབ་ཅིག་ཡིན། ད་ནང་བཞིན་དཔེ་དེབ་བརྩམས་སྒྲུང་དེ་འགོ་བཙུགས་སྟངས་ག་འདྲ་ཡོད་ལབ་ཡིན་ན། ད་ང་རང་ཚོ་ཕ་དབང་ཆེན་གྱིས་ཨ་ནི་ཁོ་རང་གི་བུ་དགྲ་འདུལ། ལོ་ན་15ཟིན་པའི་བུ་དགྲ་འདུལ་ཁོ་རང་གཉིས་ཨ་ནི་རང་ས་ཕྲ་མོ་གཞན་ཡུལ་ལ་ཤོར་བྱས། ཨ་ནི་ཁོ་རང་གཉིས་ད་ག་ལོ་རེད། ཡུལ་ངེས་མེད་ལ་འཐམས་ཡོང་དུས་སྐབས་སུ་ཨ་ནི་ལམ་ཁ་གི་ད་སྣང་བརྙན་ཤོར་ར་དེ་དེ་དཔེ་གསལ་བོ་བྲིས་ཡོད་རེད། ད་ནང་བཞིན་ཁོ་རང་གཉིས་ལམ་ཁ་ནས་ཡོང་དུས་སྐབས་སུ་ཨ་ནི་རྔོན་པ་རྒྱག་སྟངས་དང་ཨ་ནི་ད་ཁོ་རང་གཉིས་དེ་འདྲའི་བྱས་ནས་འཚོ་བ་ག་འདྲས་བསྐྱལ་ཡོད་མེད་ཀྱི་སྣང་བརྙན་དཔེ་གསལ་བོ། ད་ནང་བཞིན་ཁོ་རང་གཉིས་དུས་སུ་ཡོང་དུས་སྐབས་སུ་ཨ་ནི་མཐའ་མ་དེ་ལ་མི་མེད་ལུང་སྟོང་ཅིག་ལ་མི་ཚང་གཅིག་མཐོང་བ། ད་ནང་བཞིན་མི་ཚང་དེ་ནང་ལ་ཡང་ནག་མོ་གཅིག་རང་གཅིག་མིན་སུ་མེད་པ། དེ་དེ་ཡང་མཐའ་མ་དེ་ལ་འོ་མ་སྐྱིད་ཡིན་པ། ད་ནང་བཞིན་ཨ་ནི་དེའི་རྗེས་སུ་ཡང་འོ་མ་སྐྱིད་དང་ཨ་ནི་དབང་ཆེན་གཉིས་ག་འདྲས་ཆགས་ཡོད་པ། ད་འདི་སྣང་བརྙན་དེ་ཚོ་དཔེ་གསལ་བོ་རེད། ཨ་ནི་དེ་འདྲའི་གི་ཨ་ནི་ད་བརྩམས་སྒྲུང་གཅིག་རེད། ད་ནང་བཞིན་དེ་རྗེས་ལ་ཨ་ནི་ཁོང་ཚོ་བྱ་རྒོད་ཁ་ཤོར་མཉམ་དུ་ག་འདྲས་ཁོང་ཚོ་ད་རང་ས་ཕྲ་མོ་དེ་ཚོ་གཞན་ལག་ལ་ག་འདྲས་ཤོར་ཡོད་པ། ཨ་ནི་སྔོན་མ་ཡིན་ན་ཁོང་ཚོ་ཡུལ་གཡང་ཞིག་དེ་ག་འདྲས་ཡོད་པ། ཨ་ནི་དེའི་རྗེས་སུ་ཨ་ནི་ཡུལ་གཡང་ཞིག་གི་དཔོན་པོ་དེ་ད་དབང་ཆེན་ཆགས་བྱས། ཨ་ནི་དེའི་རྗེས་ལ་ཡང་དབང་ཆེན་ཁོ་རང་ག་འདྲས་དཔོན་པོ་མིན་པ་ཆགས་ཡིན་པ། ད་དེ་ཚོ་སྣང་བརྙན་དཔེ་གསལ་བོ་རེད། ད་ནང་བཞིན་ད་གཙོ་བོ་རོ་དེ་ག་རེ་ཞུས་པ་ཡིན་ན། ད་བརྩམས་སྒྲུང་ཡིན་ཙང་བརྩམས་སྒྲུང་ཧ་ཅང་གི་རིང་པོ་རེད། བཤད་བསྡད་ན་བཤད་ཚོད་ཡོད་མ་རེད། ཡིན་པས་ན་གཙོ་བོ་དེ་བརྩམས་སྒྲུང་དེ་བཀླགས་པ་ཡིན་ན། ཨ་ནི་རྣམ་པ་ཚོ་དམིགས་བསལ་གྱི་ང་རང་ཚོ་བཙན་བྱོལ་ནང་ལ་འཚར་ལོངས་བྱེད་བཞིན་པའི་ཨ་ནི་གཞོན་སྐྱེས་བོད་ཡིག་ལ་དོ་སྣང་ཡོད་མཁན་དང་། སོ་སོ་བོད་སྐད་ལ་དོ་སྣང་ཡོད་མཁན། སོ་སོ་རིག་གཞུང་ལ་ཤང་ཤེས་ཡོད་མཁན། དུང་བ་ཡོད་མཁན་དེ་ཚོ་ཡིན་པ་ཡིན་ན། ཨ་ནི་དཔེ་དེབ་དེ་ཀློག་པ་ཡིན་ན་ཐ་སྙད་མང་པོ་ཞིག་བོད་ནང་གི་ཐ་སྙད་མང་པོ་ཅིག་ཧ་གོ་བ་དང་། ད་ག་ནང་བཞིན་གྱི་ཨ་ནི་ག་ལབ་དགོས་རེད། ང་རང་ཚོ་བོད་ནང་གི་འབྲོག་པ་གི་ཐ་སྙད་མང་པོ་ཅིག་དམིགས་བསལ་གྱི་འབྲོག་པ་གི་ཐ་སྙད་མང་པོ་ཅིག་རྣམ་པ་ཚོ་གིས་ཨ་ནི་མཁྱེན་ཡག་གི་ཧ་ཅང་གི་ཁེ་ཕན་ཆེན་པོ་ཞིག་འདུག་བསམ་གྱི་འདུག་ད་ག་ནང་བཞིན་དཔེར་ན་ཆ་བཞག་ན་ང་རང་ཚོ་ད་ལྟ་བཙན་བྱོལ་ནང་ལ་ད་བེད་སྤྱོད་བཏང་བཞིན་པ་ར། ང་རང་ཚོ་དཔེར་ན་ཁྱི་གི་སྐད་རྒྱག་སོང་། མི་གི་སྐད་རྒྱག་སོང་། ཨ་ནི་རྟ་ཡི་སྐད་རྒྱག་སོང་། ད་དེ་འདྲའི་ལབ་དགོས་ར། ད་ཐ་སྙད་དེ་ཚོ་ལ་ཐ་སྙད་ལོགས་ཀ་ལོགས་ཀ་ཡོད་ར། དཔེར་ན་ཆ་བཞག་ན་ཁྱི་ཟིག་སོང་། རྟ་འཚེར་སོང་། ཟོག་ངུར་སོང་། ལུག་འབའ་སོང་། དེ་འདྲའི་གི་ཐ་སྙད་ཡོད་ར། ད་ནང་བཞིན་ཆ་རུ་ཤི་གུ། ཨ་ནི་ད་ལྟ་ཐག་ཆོན་ཐག་ད་ནང་བཞིན་སྦྲ་གུར། གུར་ལབ་ནི་ཐ་སྙད་མང་པོ་ཞིག་ཡོད་ར། ཨ་ནི་འདི་ཚོ་ཡང་ཨ་ནི་ད་རྣམ་པ་ཚོ་གིས་བོད་ནང་གི་ཐ་སྙད་མང་པོ་ཅིག་ཧ་གོ་ཡ་ལ་ཧ་ཅང་གི་ད་ག་ལབ་དགོས་རེད། ཕན་ཐོགས་ལྡན་པ་ཅིག་རེད་ཤག་ནུས་པ་དང་ལྡན་པ་ཅིག་རེད་ཤག་དེ་འདྲ་ཡིན་པ་སོང་ཙང་ཨ་ནི་རྣམ་པ་ཚོ་གིས་ཨ་ནི་དཔེ་དེབ་དེ་ཀློག་རྒྱུ་དྲན་པ་མ་བརྗེད་རོགས་བྱེད། སྤྱིར་བཏང་གི་ཆ་ནས་དཔེ་དེབ་དེ་ཀློག་ཚར་བ་ཡང་མང་པོ་ཅིག་ཡོད་ཀྱི་རེད། ཡིན་པ་ཡིན་ན་ཡང་ཀློག་མ་ཚར་ནས་མང་པོ་ཅིག་ཡོད་པ་སོང་ཙང་ཨ་ནི་ང་དང་མཉམ་དུ་དཔེ་དེབ་དེ་ལ་རོལ་མྱོང་བྱེད་རོགས་བྱེད། ཐུགས་རྗེ་གནང་།